ཡུཀ་རེན་གྱི་ལྷོ་ནུབ་གྲོང་ཁྱེར་ཨོ་ཌེ་ས་ལྟ་བུར་ཨུ་རུ་སུས་དེང་སང་ཉིན་ལྟར་དྲག་ཏུ་རྒོལ་གྱི་ཡོད་ནའི། གྲོང་ཁྱེར་དེའི་སྐྲ་བཞར་མཁན་ནས་བྱས་པའི་ཉེན་རྟོག་པ་བར་གྱི་གྲོང་མི་དཀྱུས་མ་ཁྱུ་ཞིག་གིས་ཡུཀ་རེན་གྱི་དང་བླངས་དམག་མིའི་ཁོངས་སུ་འཛུལ་ནས་ཨུ་རུ་སུའི་དམག་མི་ལ་ཕྱིར་རྒོལ་གནང་བཞིན་པ། དེ་ག་ནས་འདི་གའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ན་ཀོ་སི་ཊ་ཤེན་ཀོས་ཁ་ཉིན་པར་དང་གནས་ཚུལ་བཏང་གནང་གསལ་ལ། གཟུགས་མཐོང་བརྙན་པར་འདི་ནི། ཨོ་ཌེ་སའི་ཁུལ་དུ་དེ་གའི་ཡུཀ་རེན་གྱི་དང་བླངས་དམག་མིའི་རུ་ཤོག་126པས། འདས་པའི་ཕྱི་ཟླ་9པའི་ནང་ལ་ཨུ་རུ་སུའི་དམག་དཔུང་ལ་ཕྱིར་རྒོལ་འཐབ་པ་ཞིག་གི་པར་ཡིན་པ་ཡུཀ་རེན་གྱི་དམག་ཞབས་ཀྱིས་གསུངས་བཞག་ཡུཀ་རེན་གྱི་དང་བླངས་དམག་མིའི་ཨོ་ཌེ་སའི་དཔུང་ཤོག་འདི་ནི་འདས་པའི་ཕྱི་ཟླ་3པར་རྩ་འཛུགས་བྱུང་བ་ཞིག་དང་། ལམ་སང་སྤྱི་ཟླ་4པ་ནས་ཡུཀ་རེན་གྱི་ལྷོ་རྒྱུད་དུ་ཨུ་རུ་སུའི་དམག་མི་ལ་ཕྱིར་རྒོལ་འཐབ་ཡག་འགོ་བཙུགས་མཁན་ཞིག་རེད་འདུག་དཔུང་ཤོག་དེའི་ས་རི་པེ་ཊྲེན་ཀོས་གསུངས་པ་ཞིག་ལ། ང་ཚོས་ཡུཀ་རེན་གྱི་ལྷོ་རྒྱུད་ས་ཁུལ་མི་ཁོ་ལཱ་ཡེབ་དང་ཁར་སོན་ཁུལ་ཨུ་རུ་སུའི་བཙན་འོག་ནས་བཅིངས་འགྲོལ་བཏང་རོགས་བྱས་པ་ཡིན། དེ་དུས་ང་ཚོའི་དང་བླངས་དམག་མིའི་བྱེད་སྟངས་ཀྱིས་ཁོང་ཚོ་ང་ཚོས་གྲ་སྒྲིག་ཡག་པོ་ཐུབ་ཡོད་པ་བསྟན་སོང་ཞེས་གསུངས་བཞག་ཁོང་ནི་སྔར་མི་ལོ་30ཙམ་གྱི་རིང་ལ་ཡུཀ་རེན་གྱི་གཞུང་དམག་ཞིག་གནང་ནས་རྒན་ཡོལ་ཟིན་པའི་མདའ་དཔོན་ཟུར་པ་ཞིག་རེད་འདུག་སྟེ། ན་ནིང་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་འགོ་བཙུགས་དུས། ཁོང་གིས་ཡུཀ་རེན་གྱི་དང་བླངས་དམག་སྡེའི་ནང་ལ་འཛུལ་ནས་དང་བླངས་དམག་མི་ཕོ་མོ་གཞན་ལ་དམག་རྒྱག་སྟངས་དང་གོ་མཚོན་ལག་ཆ་བེད་སྤྱོད་བཏང་སྟངས་སོགས་བསླབ་གནང་གི་འདུག་དང་བླངས་དམག་མི་བོ་རིས་ནི་དེ་སྔ་དམག་འཐབ་ཀྱི་ཉམས་མྱོང་མེད་པའི་ཤིང་བཟོ་ཞིག་རེད་འདུག་ཁོང་གིས་གསུངས་པར། ངས་དང་བླངས་དམག་མི་བྱ་ཐག་བཅད་པ་ཡིན། གང་ཡིན་ཟེར་ན་འདུག་སེ་བྱས་རྗེས་ངས་ང་རའི་རང་ཡུལ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད་ཞེས་གསུངས་བཞག་དེ་ནས་དང་བླངས་དམག་མི་མི་ཁི་ཏ་ནི་དེ་སྔ་སྐྲ་བཞར་མཁན་ཞིག་རེད་འདུག་ཁོང་གིས་གསུངས་པར། До нас, а мы ཡུཀ་རེན་ང་ཚོའི་ཕ་ཡུལ་རེད། ཨུ་རུ་སུའི་དམག་མི་འདིར་ཡོང་བ་རེད། ཡིན་ནའི་འདི་ང་ཚོའི་ས་ཆ་རེད། དེ་ནས་ང་ཚོས་འགྲོ་གི་མ་རེད་ཞེས་གསུངས་ཀྱིས། Це не підемо. ཡང་དང་བླངས་དམག་མི་ཨི་གོར་ནི་དེ་སྔ་རིག་མཛོད་འཕྲུལ་འཁོར་རམ་ཁམ་པིའུ་ཊར་འབྲེལ་ཡོད་ཀྱི་ITགི་ཆེད་ལས་པ་ཞིག་ཡིན་པ་དང་ཁོང་གིས་གསུངས་པར། Не хочу, щоб мої рідні ནང་ལ་ང་ལ་ཨ་མ་ལགས་དང་སྲིང་མོ་དང་ཚ་བོ་དང་མཛའ་མོ་ཡོད། དགྲ་བོ་ངའི་ནང་ལ་སླེབས་རྗེས་ངའི་དགའ་ཉེ་ཚོ་ངུ་ཤོར་བ་དང་དངངས་སྐྲག་དེ་ཚོ་མཐོང་བ་དེ་འདྲས་ངས་བྱུང་འཇུག་འདོད་མེད། བྱས་ཙང་ང་འདིར་སླེབས་ཡོད་ཞེས་གསུངས་བཞག་Саме тому я тут. ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ཨོ་ཌེ་ས་རུ་རུ་ཤོག་དེའི་སར་ཕེབས་དུས། དེ་ན་དང་བླངས་དམག་མི་ལ་ལག་འབོམ་གཡུག་སྟངས་ཀྱི་སྦྱོང་བརྡར་ཞིག་ལྡིང་དཔོན་གཞོན་པ་ཨོ་ལེག་རྡོ་རི་ནན་ཞུ་བས་སྣེ་ཁྲིད་དེ་ཡོད་པའི་སྐབས་འཁེལ་འདུག་ཁོང་ནི་ཨུ་རུ་སུའི་བཙན་རྒོལ་གྱི་གོང་དུ་ཨོ་ཌེ་སའི་ཉེན་རྟོག་སློབ་གྲྭར་སློབ་དཔོན་ཞིག་རེད་འདུག་ཁོང་གིས་གསུངས་པར། ངས་མི་ཚེའི་ནང་ལ་མཚོན་ཆ་ལ་ལག་པ་ཡང་བསྐྱར་འཆང་གི་མ་རེད་བསམ་བྱུང་། དགོངས་དག་ཚིག་འདི་འདྲས་མ་གཏོགས་བེད་སྤྱོད་བཏང་ཡ་མི་འདུག་ཐབས་སྡུག་ཁ་ནག་ཨུ་རུ་སུ་འདི་ཚོས་ང་འདི་འདྲས་བྱས་བཅུག་སོང་ཞེས་གསུངས་བཞག་Зброю до рук. ཨུ་རུ་སུས་ཡུཀ་རེན་ལ་ན་ནིང་གི་ཕྱི་ཟླ་2པར་བཙན་རྒོལ་འགོ་བཙུགས་པ་ནས་བཟུང་ཨོ་ཌེ་སའི་ཁུལ་གྱི་ཡུཀ་རེན་གྱི་དང་བླངས་དམག་སྡེའི་རུ་ཤོག་དེའི་དང་བླངས་དམག་མི་60མ་ཟིན་ཙམ་ལ་བྱས་རྗེས་ཀྱི་གཟེངས་རྟགས་ཐོབ་ཟིན་འདུག་འོན་ཀྱང་དང་བླངས་དམག་མི་དེ་ཚོས་དམག་འཐབ་ལས་དེ་སྔའི་སྐྲ་བཞར་མཁན་སོགས་པའི་མི་ཚེ་རྙིང་པ་ལ་ལོག་འདོད་གནང་ཞིང་། སྦྱོང་བརྡར་གནང་མཁན་ཨོ་ལེག་རྡོ་རི་ནན་གྱིས་གསུངས་པར། Одна есть мрія, щоб все це འདི་ཚོ་ཚང་མ་མཇུག་སྒྲིལ་བ་དང་ངའི་དམག་མི་ཚོ་སོ་སོའི་ནང་ལ་གསོན་པོར་ལོག་ཡག་ཡོང་བའི་རེ་སྨོན་བཅངས་ནས་ཡོད་ཞེས་གསུངས་བཞག།